རིན་པོ་ཆེ་བཀྲ་ཤིས་བདེ་ལེགས། ཨ་ནི་དགེ་བཤེས་ལགས་ཚང་མ་བཀྲ་ཤིས་བདེ་ལེགས། ངའི་དྲི་བ་དེ་འབྲེལ་བ་ཡོད་མེད་ད་ང་ཞུ་ཧ་གོ་མི་འདུག་ནི་ང་རང་སེམས་པ་ལ་དོགས་པ་ཞིག་འདུག་ཕལ་ཆེར་ཁྱིམ་ཚང་ཚང་མ་ནང་ལ་ཨེ་འདྲས་ཅིག་སེམས་པ་ལ་དོགས་པ་ཡོད་རེད་བསམ་བསྡད་ཀྱི་འདུག་ད་ལྟ་དེ་ནང་གི་པཱ་ལགས་དང་ཅོ་ཅོ་དང་དེ་ཚོ་གི་ཚེ་སྲུང་ལ་ནི་ཅིག་གྱོན་གྱི་འདུག་ར། དམག་སྒར་ནས་ཅིག་རག་གོ་རེད་ས། འོ་འདི་ད་ང་རང་པཱ་ལགས་ཨེ་འདྲས་སྡུག་པ་ལབ་ཀྱི་མེད། ཡིན་ནའི་ཁོང་ཚོ་སྔོན་མ་ནས་བསམ་བློ་བཏང་ན་ལྟ་བ་ཨེ་འདྲས་འདྲ་ཞིག་འཁྱེར་ནས་འགྱུར་བ་ཐེབས་ཁག་པོ་རེད་འདུག་ཨ། ཁོང་ཚོ་གི་པཱ་ལགས་ཁོང་ཚོ་ལབ་ན་འདི་བུ་མོ་གྱོན་ཆོག་མ་རེད། ལག་པ་འཆང་ཡ་ཡོད་མ་རེད་ལབ་ནས། དེ་གཅིག་ཨེ་འདྲ་གཅིག་དོགས་པ་ཞིག་འདུག་ར། ངའི་པཱ་ལགས་ལ་སྐད་ཆ་དྲིས་དུས་ལན་ཁ་ཐུག་ད་རྒྱག་མ་སོང་། ཡིན་ནའི་ངས་མི་གཞན་པ་ལ་སྐད་ཆ་དྲིས་ཡིན། མང་པོ་གྲོང་པ་དང་ཨེ་འདྲ་འོ་ཤེས་པ། ཁོང་ཚོས་ལབ་ན་བུ་མོ་ལ་དེ་སྐལ་བ་དམན་པ་རེད་ལབ་ནས་ཅིག་ལབ་ཀྱི་འདུག་ངས་མགོ་ཚོས་མ་སོང་། ཐུགས་རྗེ་ཆེ། ལགས་སོ་ལགས་སོ། ཨོ། ཧ་ལོ། ཧ་ལོ། ཨ་ལས་འོ་ད་ཁྱེད་རང་གི་དྲི་བ་དེ། སྤྱིར་བཏང་དེ་འདྲས་ང་ཚོ་རིག་པ་བཏང་ན་འགྲིག་གི་རེད་བ། ག་རེ་ཟེར་ན། ང་རང་ཚོ་བོད་པའི་གི་སྐྱེས་པ་གི་ཕ་ཡི་ལ་དམག་མི་འགྲོ་གི་ཡོད་རེད། ཨ་ནི་སྐྱེས་པ་མོ་ཡི་ཕ་ཡི་བུ་མོ་ཡི་ཨེམ་ཆི་ཡོད་ག་ཚ་སྨན་གཅིག་རེ་ཡོད་རེད་དམག་མི་ལ། གཉིས་ཆ་ལ་ཚོད་སྲུང་གནང་གི་ཡོད་རེད་བ། བྱས་ཙང་ལག་པ་འཆང་བ་ཙམ་གཅིག་གིས་ཁོ་མེད་པ་ཆགས་ཡའི་སྐད་ཆ་ཡོད་མ་རེད། ཡིན་ན་ཡང་ད་དེ་ལ་འགའ་ཤས་ཀྱིས་ད་བུ་མོ་གི་ཟླ་མཚན་དང་དེ་འདྲའི་གི་ཅིག་དེ་འདྲའི་ཕ་ཡི་ཕོག་པ་ལ་སོགས་པ་ཡིན་ན་ད་དེ་གི་རྐྱེན་གྱིས་ཨ་ནི་ཉམས་པ་དེ་འདྲ་བྱུང་ཡོད་རེད། ག་རེ་ཟེར་ན་སྔ་མ་བོད་ལ་སྔ་མ་དམག་རྒྱག་དུས་མང་དེ་འདྲའི་ཚོད་སྲུང་རྩ་ནས་མ་འགྲོ་བའི་དེ་ཚོ་ལ་ཨ་ནི་བུད་མེད་ཀྱི་དེ་འདྲའི་སྒང་ལ་ཅིག་བྱས་ནས་ཨ་ནི་གཏོར་ནས་ཕ་ཡི་ནང་ཚོད་སྲུང་པ་མེད་པ་འགྲོ་ཡ་དེ་འདྲ་ཡོང་གི་འདུག་བ། དེ་འདྲས་རེད། ད་དེ་སྤྱིར་བཏང་མ་གཏོགས་བུ་མོའི་ལག་པ་འཆང་བ་དང་དེ་འདྲའི་ཙམ་ཅིག་གིས་བྱས་པ་ཡིན་ན་ང་རང་ཚོ་རིག་པ་དངོས་སུ་དཔག་ན་འགྲིག་གི་རེད་བ་ལ། ཨོ་དེ་ཡིན་དུས་ཕལ་ཆེར་འདི་འདྲ་ཡོད་པ་ཡིན་ཟེར། ད་དེ་ང་ཚོས་དེ་འདྲའི་གསུང་རྒྱུན་ཅིག་ཡོད་རེད། ཡིན་ན་དེ་བུ་མོ་ལག་པ་འཆང་ཆོག་མ་རེད། ད་དེ་ཅིག་ཟེར་དེ་སྔ་མ་ནས་ཅིག་ཡོད་རེད་བ། དེ་དེ་འདྲའི་བརྒྱ་ཆ་100་ཐམ་པ་དེ་འདྲ་ཡིན་གྱི་མ་རེད་ལགས། རྣམ་པ་ཚོ་བུ་མོ་ཡིས་བཏང་རྒྱུའི་དྲི་བ་འདི་གི་ལན་འདི་རྣམ་པ་ཚོ་མཁྱེན་སོང་། འོ་འདི་ང་ཚོ་གནའ་སྔ་མ་གི་འདི་འདི་ནང་ལ་བླུགས་མ་བཞག་པ་བྱས། དེང་དུས་ཚན་རིག་དང་མཐུན་པ་རིག་པ་དང་མཐུན་པ་བསམ་བློ་བཏང་དགོས་ཀྱི་རེད། ད་འདི་གཅིག་པ་གཅིག་རྐྱང་ང་ཁ་སང་ཁྱེད་ཡང་ད་ལྟ་འདི་བརྙན་ཐུང་འདི་འདྲའི་ད་ལྟ་བལ་ཡུལ་ལ་དྲི་བ་དྲིས་ལན་བཏང་བཞག་གི་འདི་འདྲ་འདུག་དྲི་བ་བཏང་དུས་དེ་ན་བུ་མོ་དེ་ཚོ་ཡར་མར་ད་ལོ་13་ནས་ཡར་སླེབས་དུས་མི་ཟླ་རེ་ཟླ་རེ་ཅིག་འདི་བྱེད་ཀྱི་ཡོད་རེད་བ། ཨ་ནི་པཱ་ལགས་ཀྱི་གདོང་པ་ལྟ་ཆོག་གི་མ་རེད། འདི་བྱས་ནས་ལོགས་ཀ་ཟ་ས་ལོགས་ཀ་འཐུང་ས་ལོགས་ཀ་བཞག་གི་འདུག་བ། འོ་འདི་གནའ་སྔ་མ་ཡི་ལྟ་བ་རེད། འདི་ཚོ་བསམ་བློ་བཏང་ཡ་ཁྱོན་ནས་ཡོད་མ་རེད། སྐྱེས་པ་ཕོ་ཡིན་ན་ཡང་རེད། མོ་ཡིན་ན་ཡང་རེད། འདྲ་འདྲ་རེད། སངས་རྒྱས་ན་རྒྱལ་མཉམ་རེད། ཆོས་བྱེད་པ་ཡིན་ན་སངས་རྒྱས་ལ་སྐྱེས་པ་ཕ་དེ་སྔོན་ལ་སངས་རྒྱས། སྐྱེས་པ་མ་དེ་རྗེས་ལ་ལྷག་ཡ་དེ་འདྲའི་ག་གེ་ཡོད་མ་རེད། མཁྱེན་སོང་། འོ་དེ་ལ་རྒྱུ་མཚན་ཇི་ལྟར་ནི་མེད་པ་ལ་རྒན་པ་ཁོང་ཚོ་ཡང་ལྟ་བ་འདི་ཏོག་ཙམ་མཁྲེགས་པོ་ཞིག་ཡོད་པ་ཡིན་ཙང་འགྱུར་བ་ད་བཏང་ཐུབ་ཀྱི་མ་རེད་དེ། རེད་རེད་ལབ། སོ་སོ་རྒྱུ་མཚན་ཡོད་པ་དེ་བྱས་བཞག་ན་འགྲིག་གི་རེད། མ་རེད་ལབ་ནས་རྒྱག་རེས་རྒྱག་དེ་ནས་ཕན་གྱི་མ་རེད། ལོས་ལོས་ལབ་བྱས་དེ་བྱས་བཞག་དེ་འགྲིག་གི་རེད་བ་ནི་མ་རེད་པས། དེ་རིང་དམིགས་བསལ་གྱི་ནར་སངས་རྒྱས་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ནམ་རྒྱུན་ནི་ཕར་ཚུར་མ་མཁྱེན་མཁན་དེ་ཚོ་ལ་ཡར་མར་ནད་པ་དང་དེ་འདྲའི་ཐོག་ལ་འགྲེལ་བཤད་རྒྱག་ཡ་དེ་ཚོ་ལ་སྤུས་དག་པོ་ཞིག་དངོས་སུ་ཐོན་མི་དགོས་པ་བྱས་ཁུག་ཁུག་སིང་སིང་ནས་མང་པོ་ཞིག་འགྲེལ་བཤད་སྐྱོན་གནང་གི་རེད། ཨ་ནི་དེ་རིང་འདིར་དངོས་སུ་བཞེངས་པ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་གུས་ཕྱག་སྔོན་དུ་བཏང་ནས་ཨ་ནི་བླ་མ་དགེ་བཤེས་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ང་རང་ཞེ་པོ་ཞེ་པོ་དེ་འདྲའི་ཆོས་ཤེས་མཁན་དང་མེད་དེ། ཡིན་ནའི་ང་རང་ནམ་ཞིག་རྒྱུན་དུ་མཆོད་བཤམས་སྐུ་པར་དེ་ཚོ་མཇལ་དུས་ཙམ་ལ་ངས་འདི་ཚོ་ལ་དོ་སྣང་ཡག་པོ་ཞིག་བྱེད་ཀྱི་ཡོད། ཨ་ནི་ད་ལྟ་སྒྲོལ་མའི་སྐུ་ལ་ཡ་གཡས་གཡོན་ལ་མེ་ཏོག་ཨུཏྤལ་མ་ཡོད་དུས་ངེད་ཀྱི་མེ་ཏོག་དེ་ལ་དོ་སྣང་ག་རེ་བྱུང་ཟེར་ན། མེ་ཏོག་དེ་ལ་མ་འདྲ་བ་གསུམ་ཅིག་འདུག་གཅིག་དེ་མེ་ཏོག་དེ་གང་ཟག་ཁ་ཕྱེ་བ་དེ་ཨ་ནི་འདས་པའི་སངས་རྒྱས་ལ་ངོས་འཛིན་གྱི་ཡོད། ང་རང་གི་ད་དེ་འདྲ་ཅིག་ཡིན་ན། ཨ་ནི་དེའི་འོག་མ་དེ་ད་ལྟ་ཤར་བསྡད་རྒྱུ་དེ་ནི་བས་ད་འདས་པའི་སངས་རྒྱས་བྱས། ཨ་ནི་མེ་ཏོག་ད་ལྟ་འབྲས་བུ་དེ་ནི་མ་འོངས་པའི་སངས་རྒྱས་ཟེར་ནི་ད་ལྟ་འོ་དེ་འདྲ་ཅིག་ལ་ང་རང་ངོས་འཛིན་གྱི་ཡོད། ད་དེ་ང་རང་བདེན་པ་ཡིན་དང་མེད་དེ་ངས་བརྒྱ་ཆ་ཤེས་མ་སོང་། ང་རང་གི་ཐོག་ནས་དེ་འདྲ་ཅིག་ངོས་འཛིན་གྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་སྤྱི་བཏང་མིའི་ད་ལྟ་ཨ་ཅག་ལགས་གསུང་ཡ་དེ་ནང་བཞིན་རེད། ད་འགྲེལ་བཤད་གོ་བ་གཏིང་ཟབ་པོ་མང་པོ་རྒྱག་ཡ་ཡོད་རེད་བ། ཁོང་གིས་དེ་མ་རེད་བཟོ་ཡ་མི་འདུག་ཅི་བྱས་ང་རང་མ་གོ་བ་ཡིན་ཙང་ང་རང་མ་ཤེས་པ་ཡིན། དེ་འདྲའི་གོ་བ་ཡག་པོ་བསྐྱོན་སོང་། ད་ལྟ་ནམ་རྒྱུན་ངས་དེ་ཞུ་ཡ་དེ། ད་ལྟ་ཕྱག་གཉིས་ཨུཏྤལ་སྔོན་པོའི་མེ་ཏོག་ཨུཏྤ་ལ་རེ་གཡས་གཡོན་ལ་བསྣམས་བསྡད་དེ། ད་ལྟ་ལེགས་བྲིས་མ་ནང་ལ་ཡོད་པ་ཁ་སང་ངས་ཞུས་ཡིན་པ། ལེགས་བྲིས་མ་དེ་རྒྱལ་བ་དགེ་འདུན་གྲུབ་པས་གསུངས་པ་རེད། རྒྱལ་བ་དགེ་འདུན་གྲུབ་པས་ཀྱི་རྗེ་བཙུན་རྡོ་རྗེ་ག་ཟེར་དགོས་རེད། རྗེ་བཙུན་སྒྲོལ་མ་ཞལ་གཟིགས་བྱས། དེ་ནས་རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་གྱད་དེ་མར་བརྗོད་ཡོང་གི་ཡོད་རེད་པ། དེ་ཡིན་ཙང་ཚིག་དེ་ནང་འདི་འདུག་བ། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་པར། ཐར་པ་ཆེན་པོའི་གྲོང་དུ་ཞུགས་བྱེད་ཅིང་། བརྩོན་པའི་ལྕག་གིས་བསྐུལ་སྒྲ་ཁྱོད་ལ་འདུད། ཚིག་འདི་གི་ད་དེ་གི་ཨུཏྤལ་ལ་མེ་ཏོག་ཨུཏྤལ་ལ་རེ་རེ་བསྣམས་པ་དེ་གི་འགྲེལ་བཤད་དེ་ག་རེ་གྱུར་བ་རེད་ཟེར་ན། མེ་ཏོག་རྗེ་བཙུན་སྒྲོལ་མའི་གི་ཕྱག་གཡས་གཡོན་ལ་ཡ་ཨ་ནི་མེ་ཏོག་ཨུཏྤལ་ལ་བསྣམས་པ་དེ་ཕྱག་གཉིས་ཨུཏྤལ། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་པར། ང་རང་ཚོ་འགྲོ་བ་འཁོར་བ་ནང་འཁྱམས་བསྡད་མཁན་དེ་གྱད་དེ། སྲིད་པ་འཁོར་བའི་བདེ་བ་ལ་ཆགས་བསྡད་རྒྱུ་ཡོད་མ་རེད་ཟེར་བ། དོན་དུ་མཚོན་དོན་དེ་སྲིད་པ་འཁོར་བའི་གི་བདེ་བ་འདི་ད་ལྟ་ཁྱེད་ཚོ་རིན་པོ་ཆེ་གསུངས་པ་ནང་བཞིན་འགྱུར་བའི་སྡུག་བསྔལ་རེད། རོ། འགྱུར་བའི་སྡུག་བསྔལ་རེད། འགྲོ་ཀུན་སྲིད་པའི་བདེ་ལ་མ། ཐར་པ་ཆེན་པོའི་གྲོང་དུ་ཞུགས་ཤིག་ཨ་ནི་ང་རང་ཚོས་མྱོང་བསྡད་ཀྱི་བདེ་བ་དེ་ཚང་མ་ལོ་འགྱུར་བའི་སྡུག་བསྔལ་རེད། ཚང་མ་ལོ་ཨ་ནི་ཐར་པའི་ལམ་ལ་ཡར་ཕེབས་དགོས་ཀྱི་རེད། ཨ་ནི་སྐུལ་མ་གནང་གི་ཡོད་རེད། ད་ང་ཚོ་ལ་མཚོན་དོན་དེ་སྐུལ་མ། སྐུལ་མ་ལབ་ན་ཧ་གོ་རེད་བ། ང་ཚོ་ལ་སྐུལ་མ་གནང་གི་ཡོད་རེད་ད། སྲིད་པ་འཁོར་བའི་གི་བདེ་བ་རྐྱང་རྐྱང་ལ་སེམས་ཆགས་བསྡད་རྒྱུ་ཡོད་མ་རེད། རེད་བ། ཨུཏྤལ་ལ་བསྣམས་སྟངས་དེ་མཚོན་པ་ཡིན་ན་ཨ་ནི་སོ་སོ་སེམས་ནང་ལ་ཏོག་ཙམ་ཅིག་སླེབས་ཡོད་རེད་བ། ད་གང་ལྟར་མང་ལྟར་དོན་དག་རྡོག་རྡོག་དེ་སྲིད་པ་འཁོར་བའི་གི་ད་ལྟ་གསུངས་པ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ཏེ་ང་རང་ཚོའི་གི་བདེ་བ་ལ་ལྟ་བསྡད་ཡ་ཚང་མ་ལོ་བདེ་བ་དངོས་གནས་ཅིག་མ་རེད་ལབ་དགོས་རེད། བདེ་བ་དངོས་གནས་ཟེར་བདེ་བ་རང་མཚན་པ་ཟེར་ད་དཔེ་བདེ་བ་དངོས་བོད་སྐད་ལབ་ན་ག་རེ་ལབ་དགོས་རེད། གཏན་ཆགས་པའི་བདེ་བ་ཟེར་དགོས་རེད་པས། བདེ་བ་རང་མཚན་པ་ལབ་ན་ག་རེ་ལབ་དགོས་རེད། སྐད་ཆ་དཀྱུས་མ་བཤད་ན། རང་མཚན་པ་རེད་ད། གཏན་གྱི་བདེ་བ། དངོས་ཡོད་གནས་ཚུལ་ལ། གཏན་གྱི་བདེ་བ་ཟེར་ན་ཡང་ང་རང་བསམ་རྒྱུ་ཙམ་གཏན་གྱི་བདེ་བ་ཟེར་དེ་སངས་རྒྱས་ཀྱི་གོ་འཕང་ལ་བྱས། འགྱུར་བ་མེད་པའི་བདེ་བ་དེ་ཐར་པའི་གི་བདེ་བ་ལ་སྦྱར་གྱི་ཡོད་རེད་བ། དེ་ཡིན་ཙང་ད་འོ་བྱས་ཙང་འགྱུར་བ་མེད་པའི་བདེ་བ། ཐར་པའི་གི་བདེ་བ་དེ་འགྱུར་བ་མེད་པའི་བདེ་བ་དེ་རེད་དེ་རེད་ཟེར་བ། ང་རང་ཚོའི་གི་ད་ལྟ་བདེ་བ་ལྟ་དེ་དེ་འགྱུར་བ་མེད་པའི་བདེ་བ་རེད་འདུག་བས། ད་རེད་མི་འདུག་ཡ། ང་ཚོ་ར་འཕྲོད་འདུག་ང་ལ་ད་ཧ་གོ་དེ། ང་ཁ་ལག་ལ་ཞེ་པོ་དགའ་བོ་ཡིན་རེད་བ། མོག་མོག་ཟས་ཟས་ཟས་གང་འཚམ་ཅིག་དང་པོ་དུ་ཞིམ་པོ་ཁ་མེད་སྣ་མེད་ཟས། ཨ་ནི་གང་འཚམ་ཅིག་ནི། ཁྲག་ཤེད་འཕར་ཡོང་གི་འདུག་གང་ག་འཕར། ད་ཁོ་འགྱུར་བའི་སྡུག་བསྔལ་ཡིན་པ་དེ་ར་འཕྲོད་ཀྱི་ཡོད་རེད་བ། མ་རེད། བྱས་ཙང་ཁོ་བདེ་བ་དངོས་གནས་དེ་མ་རེད། བྱས་ཙང་དེ་ཁོ་ལ་ཟག་བཅས་ང་རང་ཚོ་གི་བདེ་བ་ལྟ་དེ་ཚང་མ་བདེ་བ་མ་རེད་ཟེར་བ། བྱས་ཙང་ཁང་པ་དང་གཏམ་སྙན་གྲགས་དང་ག་རེ་ཡིན་ནའི་ང་རང་ཚོའི་བདེ་བ་ལྟ་དེ་ཚང་མ་ལོ་འགྱུར་བའི་སྡུག་བསྔལ་རེད། འོ་དེ་ཟེར་གྱི་ཡོད་རེད་ད། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་ད་འདི་འདྲ་ཞིག་སྒང་ལ་བབས་ཀྱི་ཡོང་གི་རེད། ང་རང་ཚོའི་བསམ་ཚུལ་ཡིན་རེད་བ། དགེ་བཤེས་ལགས། དྲི་བ་གཉིས། དྲི་བ་གཉིས་རེ་བ་ཞིག་འདུག་དྲི་བ་གཉིས་ཅིག་ཞུ་ཆོག་པ་ཞིག་ད་འདི་ངའི་དྲི་བ་དང་ད་གིན་ཁོ་རང་ཚོ་བདུན་ཚིགས་ཀྱི་སྐོར་ལ་ཅིག་བཀའ་འདྲི་གནང་ནས་འདི་ཐོག་ནས་ཅིག་བཀའ་ལན་མང་པོ་ཞིག་གནང་སོང་། དེ་དང་འབྲེལ་བ་ཡོད་པ་ཞིག་ཡིན། ལགས་སོ། ཨ་ནི་ང་ཚོ་མངོན་པ་མཛོད་ཀྱི་ནང་ལ། མངོན་མཐོ་སྲིད་དུ་མངོན་མཐོ་སྲིད་པའི་རྒྱུ་ཡི་ཞ་ཚུགས་ཅན་ཟེར་འདུག་ལ། ལགས་སོ། མངོན་མཐོ་སྲིད་དུ། ཨ་ནི་དཔེར་ན་ད་གང་ཟག་ཅིག་ཤི་ཚར་ནས་ཤི་ལ། ཨ་ནི་བར་སྲིད་གྲུབ་འདུག་ལ། ད་བར་སྲིད་ཀྱི་དབྱིབས་ཅན་དེ་ག་རེ་རེད་ཟེར་འདུག་ལ། གང་དུ་སྐྱེ་འགྱུར་གྱི་ད་ག་རེ་ག་རེ་སྐྱེ་འགྱུར་གྱི་འདི་དབྱིབས་ཅན་ཅིག་རེད་ཟེར་གྱི་རེད་བ། ལགས་རེད་ལགས། དེ་སོང་ཙང་ད། ཕ་གི་ད་དཔེར་ན་གང་ཟག་ཅིག་ཤི་ནས་ཁོ་ཕ་གི་དུད་འགྲོའི་སྐྱེ་བ་བླང་མཁན་ཅིག་ཡིན་པ་ན་ཁོ་ད་དུད་འགྲོའི་དབྱིབས་ཅན་ཆགས་བསྡད་ཡོད་རེད་བ། དེ་སོང་ཙང་ད་ང་ཚོ་འདི་ཕ་གི་དུད་འགྲོའི་དབྱིབས་ཅན་གྱི་ད་བར་སྲིད་དེ་གྲུབ་ཚར་ཡིན་ཙང་ད་དེ་མཛོད་གཞིར་བཞག་བྱས་ན་ང་ཚོ་དེ་བར་དོ་ནས་འདོད་ཡ་ཡོད་མ་རེད་བ། ལགས་རེད་ལགས་རེད། དཔེར་ན་དུད་འགྲོའི་དབྱིབས་ཅན་ད་དུད་འགྲོའི་སྐྱེ་འགྱུར་གྱི་དབྱིབས་ཅན་གྱི་བར་སྲིད་གྲུབ་ཚར་ཡིན་ཙང་ད་ཁོ་དེ་འཆི་འཕོ་དུས་སྒང་ལ་ཁོ་དུད་འགྲོའི་སྐྱེ་བ་བླངས་འགྲོ་གི་རེད་བ། ང་ཚོ་མངོན་པ་མཛོད་གཞིར་བཞག་བྱས་ན་ང་ཚོ་བར་དོ་ནས་འདོད་ཡ་ཡོད་མ་རེད་བ། ལགས་རེད། དེ་སོང་ཙང་ད་ག་ཅིག་ཁོ་དུད་འགྲོའི་དབྱིབས་ཅན་གྱི་ད་བར་སྲིད་གྲུབ་ཚར་ཡིན་ན་ཁོ་དེ་འཆི་འཕོས་ནས་ཨ་ནི་དུད་འགྲོའི་སྐྱེ་བ་བླངས་འགྲོ་གི་རེད། དེ་སོང་ཙང་ད་ང་ཚོ་བདུན་ཚིགས་བདུན་ཚིགས་བྱས་ནས་ཨ་ནི་མཆོད་འབུལ་བྱས་ནས་ཨ་ནི་ཅིག་འདི་ལ་ཨ་ནི་ཕན་ཐོགས་དགེ་མཚན་ག་འདྲ་ཡིན་ན། དེ་བཀའ་འདྲི་ཞུ་ཡ་གཅིག་ཡིན། ཨ་ནི་ང་ཚོ་འདས་ལོག་ཟེར་གྱི་ཡོད་རེད་བ། འདས་ལོག་ཟེར་དུས་སྒང་ལ་ད་ང་ཚོ་འཆི་བ་དང་ཤི་བ་ཟེར་ང་ཚོ་ཁག་གཉིས་ཕྱེ་གི་རེད་བ། ད་འཆི་བ་ཟེར་དུས་སྒང་ལ་ང་ཚོ་ཨ་ནི་རགས་པ་ཕ་གི་འབྱུང་བ་བཞིའི་ཐིམ་རིམ་གྱི་ཕྱིའི་ཐིམ་རིམ་གྱི་དང་། ཨ་ནི་སྣང་མཆེད་ཐོབ་གསུམ་གྱི་ནང་གི་ཐིམ་རིམ་བཞི་ཡོད་རེད་བ། ལགས་ལགས། ད་འདི་ཕ་གི་འདས་ལོག་ཟེར་དེ། འཆི་བའི་ནད་པ་ནི་འདས་ལོག་ཡོང་དགོས་རེད་པས། ཡང་མིན་ན་དཔེ་ཤི་ཚར་ནས་ཡང་འདུག་སེ་འདས་ལོག་ཡོང་དགོས་རེད། ཡང་ན་དཔེར་ན་ཤི་ཚར་ནས་འདས་ལོག་ཡོང་ན་འདི་ནི་ཤི་ཚར་ནས་ཡང་ང་ཚོ་བར་འདས་ལོག་ག་འདྲ་ཞིག་ཡོང་དགོས་རེད། འོ་དེ་ཅིག་རྣམ་པ་ཚོ་དེ་དོགས་པ་ཡོང་གི་ཡོད་ཀྱི་རེད། དེ་ཅིག་ལགས་སོ། བཀའ་ལན་ཅིག་གནང་རོགས་གནང་ཞུ། ལགས་སོ། ཐུགས་རྗེ་ཆེ། ད་དགེ་བཤེས་ལགས་ཡི་དྲི་བ་དེ་དཔེ་སྤྱིར་བཏང་ང་ཡི་འདྲ་པོ་ཞིག་བསམ་བཏང་དུས་ཞེ་དྲག་ཟབ་པོ་རེད། ཨ་ནི་གང་ལྟར་སྤྱིར་བཏང་ང་ཚོའི་ཕའི་ནང་ལོགས་ལ་མཛོད་མངོན་པ་མཛོད་ནང་ལོགས་ལ་ཨ་ནི་བར་དོ་གི་གཅིག་དེ་ལ་སྲིད་པ་བར་མ་འགྲོ་མ་གཏོགས། སྲིད་པ་བར་མ་ཟེར་དུས་ཙམ་པ་ད་བར་སྲིད་མི་གྲོངས་ནས་གྲོངས་པ་ནས་སྐད་ཅིག་གཉིས་པ་ནས་བར་སྲིད་གྲུབ་ཀྱི་ཡོད་རེད་བ་ལ། སྲིད་པ་ང་ཚོ་སྐད་ཅིག་དང་པོ་ནས་ང་ཚོ་གི་ད་སྲོག་དབང་འགག་གི་རེད་བ་ལ། སྲོག་དབང་འགག་ནས་ཨ་ནི་ད་ང་ཚོ་གི་མི་དེ་དུས་སྐབས་ལ་ད་སྲོག་དབང་འགག་པ་ཟེར་དུས་ཙམ་པ་སྲོག་དབང་གི་ད་ལས་ཀ་མ་བྱས་པའི་སྐབས་ལ་ད་ང་ཚོ་གི་ཕའི་སྔགས་ནས་བྱས་ཡིན་ན་ཨ་ནི་དང་པོ་ཁ་སོར་ད་དེ་དུས་ཚོད་ཞེ་དྲག་དགོས་ས་རེད། ད་དེ་ཅིག་བཤད་མ་དགོས་བྱས་གོ་བདེ་པོ་རེད་བ་བཤད་པ་ཡིན་ན་ད་རེད། ང་ད་བར་སྲིད་དེ་སྐྱེ་གནས་ད་ང་ཚོ་ཤི་བ་ནས་ཤི་ནས་ད་ང་ཚོ་ཤི་ཟེར་དེ་རེད་བ། ང་ཚོ་ཤ་ཁུ་ཤི། ཤི་ཚར་དུས་འཆི་བ་ཟེར་དུས་ཙམ་པ་གང་ལྟར་གཞི་ནས་སྲོག་དབང་འགག་རྒྱུ་རེད། ཤི་བ་ཟེར་དུས་ཙམ་པ་ད་མར་སྲོག་དབང་འགག་ཚར་ནས་ཨ་ནི་དེ་སྐད་ཅིག་གཉིས་པ་ནས་བར་སྲིད་གྲུབ་ཀྱི་ཡོད་རེད། ཨོ་དེ་བར་སྲིད་གྲུབ་འོང་དུས་བར་སྲིད་དེ་ལ་བདུན་ཕྲག་ད་བདུན་ཉི་མ་བདུན་བདུན་བདུན་ནས་ཨ་ནི་བར་སྲིད་ཀྱི་ཅིག་དེ་སྐྱེ་བ་དེ་བླངས་འགྲོ་གི་ཡོད་རེད་ཟེར་བ་རེད། ཡིན་ཙང་ད་དེ་བདུན་ཕྲག་བདུན་བར་དུ་ལ་ཉི་མ་བདུན་བདུན་ནས་ཨ་ནི་ཁོ་ད་དྲན་པ་ཐོག་ནས་རྦད་དེ་ང་རང་ཚོ་དུས་རྒྱུན་སྲོག་དབང་འགག་པ་ནང་བཞིན་གྱི་མ་རེད། ཁོ་བདུན་ཕྲག་བདུན་བདུན་ནས་ཉི་མ་བདུན་བདུན་ནས་ཨ་ནི་ཁོ་ག་ལ་འོར་ང་ཚོ་རྒྱགས་པ་བཟོ་འདྲ་ཅིག་མི་འགའ་ཤས་ཕར་རྒྱགས་པའི་བཟོ་འདྲ་ཅིག་བྱེད་ཀྱི་རེད་བ། འགའ་ཤས་རྒྱགས་ཀྱི་རེད་བ། རྒྱགས་པ་ཟེར་དུས་ཙམ་ཐོབ་རྒྱག་གོ་རྒྱག་བེའུ་སི་ཆ་ཡི་བྱེད་རེད་བ། ཨོ་དེ་འདྲ་བོ་ཅིག་བྱས་ནས་ཨ་ནི་ཡང་དཔེར་ན་མིའི་སྐྱེ་སྲིད་འདྲ་བོ་བར་སྲིད་འདྲ་ཅིག་གྲུབ་ཡོད་ན་སྐད་ཅིག་གཉིས་པ་ནས་ད་ཁོ་ཡང་ཡང་བསྐྱར་བདུན་ཕྲག་བདུན་ཉི་མ་བདུན་ཆགས་དུས་གཞི་ནས་ཁོ་ཅིག་དེ་ག་སོགས་རེད། རྒྱགས་པ་འདྲ་བོ་བྱས་ནས་ཨ་ནི་གཉིས་པ་དེ་ལ་ལྷ་ཡི་བར་སྲིད་འདྲ་བོ་གྲུབ་ཡས། འོ་དེ་འདྲ་ཟེར་ཡ་སྐྱེས་ནས་འཕོས་ནས་འགྲོ་ནས་ཉི་མ་བདུན་བདུན་བདུན་བྱས་ནས་ད་བདུན་ཕྲག་བདུན་ནས་བར་དུ་དེ་འདྲ་གི་ཚེ་ཡི་བར་སྲིད་ཀྱི་ཡུན་ཚད་དེ་འདྲ་ཅིག་བཞག་གི་ཡོད་རེད། གང་ལྟར་པའི་མཛོད་ནང་ལ། དེ་ཡིན་ཙང་ཨ་ནི་དེའི་སྐབས་དེ་ལ་ཨ་ནི་བར་སྲིད་ཟེར་འདི་འགྲོ་བ་རིགས་དྲུག་གང་གི་ཡང་ཁོངས་སུ་གཏོགས་ཀྱི་མ་རེད་ལ་རེད། སྲིད་པ་བར་མ་འགྲོ་མ་གཏོགས། ཨ་ནི་ཁོ་རང་གི་བར་སྲིད་ཟེར་དེ་གི་ངོ་བོ་དེ་ག་རེ་རེད་ལབ་ན། ཨ་ནི་མི་ལྡོག་དེ་ནི་དྲི་ཟའོ། ཟེར་དུས་ཙམ་པ་ད་དེ་འདྲའི་གི་དྲི་ཟ་ཁོ་ཁ་ལག་དེ་ཨ་ནི་དྲི་ཟ་ཡན་གྱི་ཅིག་ཅིག་རེད། ཡིན་ན་ཡང་ཁོ་ཕར་ཚུར་འགྲོ་དུས་ཙམ་པ་ག་བ་ཡང་ཐོགས་པ་ཡོད་མ་རེད། ང་ཚོས་ཐོགས་པའི་ཁང་པ་དང་དེ་ཚོ་ལ་ང་ཚོ་ཡིན་ན་ཐོགས་ཀྱི་རེད་བ། ཁོ་རང་ཐོགས་ཀྱི་ཡོད་མ་རེད། ད་ཡིན་ན་ཡང་ཐོགས་ཡས་དེ་མཛོད་ནང་ལ་ག་རེ་གསུང་དགོས་རེད་ཟེར་ན། མ་ཡི་མངལ་དང་མ་ཡི་སྤུ་གུ་སྐྱེ་ཡས་གང་ལྟར་བུ་སྣོད་ཡོད་རེད་བ། བུ་སྣོད་དེ་ལ་ཐོགས་ནས་ཨ་ནི་ད་ག་རང་ཉིང་མཚམས་སྦྱར་ནས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་ལ་ཐོགས་ཡས་ཅིག་དེ་ལ་ཐོགས་ནས་ཕར་ཕྱི་ལོགས་ལ་ཐོན་ཐུབ་ཀྱི་ཡོད་མ་རེད། དེ་ཡིས་ག་རེ་ཟེར་ན་མ་ཡི་ཉིང་མཚམས་སྦྱར་བའི་སྐབས་ལ་དེ་འདྲའི་གི་ཅེས་སོ་སོ་གི་ད་ལས་དེ་དེ་ལ་བསགས་ཡོད་ན་ཨ་ནི་ཕ་མའི་ཁུ་ཁྲག་དང་མཉམ་དུ་བྱས་ནས་ཨ་ནི་ཉིང་མཚམས་སྦྱར་ནས་ཡར་འཛུལ་དགོས་རེད་བ། དེ་དུས་སྐྱིད་པོ་ཞེ་པོ་མཐོང་གི་ཡོད་རེད་ལ་རེད། ད་དེ་གཅིག་དེ་བུ་སྣོད་དེ་སྐྱིད་པོ་ཞེ་པོ་མཐོང་དུས་ཨ་ནི་ཁོ་ལ་ཡར་ཆགས་ནས་དེའི་ནང་འཛུལ་ཚར་དུས་ཨ་ནི་ལས་ཀྱི་དེ་འདྲའི་གི་ཁུ་ཁྲག་ཕ་མའི་ཁུ་ཁྲག་ནང་ལ་འཛུལ་ནས་ཨ་ནི་དེ་ནས་མར་ཐོན་ཐུབ་ཀྱི་ཡོད་མ་རེད། གཅིག་མ་གཏོགས་ཐོགས་ཡས་གཅིག་དེ་རེད། གཅིག་དེ་རྒྱ་གར་རྡོ་རྗེ་གདན་ལ་ཨ་ནི་ཐོགས་ཀྱི་རེད་ཟེར་ནས་མཛོད་ནང་ལ་གསུངས་ཡོད་རེད། འོ་ད་དེ་མ་གཏོགས་གཞན་རྩ་བ་ཉིད་ནས་ག་བ་ཡིན་ན་ད་པ་དེ་ཐོགས་མེད་འདྲ་པོ་ཅིག་རེད། འོ་དེ་འདྲས་གསུང་གི་ཡོད་རེད། ཨ་ནི་བྱས་ཙང་དེ་དྲི་ཟ་དེ་གང་ལྟར་དེ་བྱས། དྲི་ཟའི་གི་ཐ་སྙད་དེ་འདྲས་ཅིག་རེད། དྲི་ཟ་ཟེར་དུས་ཁོ་རང་ད་བར་སྲིད་དེ་དེ་འདྲས་ཅིག་ལ་བཞག་ཨ་ནི་གང་ལྟར་ཅིག་གིས་ཁོ་རང་གསུང་དུས་ཙམ་པ་ང་ཚོ་གི་ད་ཅིག་དེ་ཡར་འོང་བའི་དེ་ག་འདྲས་རེད་གསུང་གི་ཡོད་རེད། ག་ས་གང་ལྟར་དེ་ལ། ཡང་འདས་ལོག་བྱས་ཏེ། འདས་ལོག་བྱས་ཏེ་སྤྱིར་བཏང་ངས་འདི་དཔེ་ཆ་གསལ་པོ་སྦྱར་མ་སོང་། ད་ཕ་ཡི་ནང་ལོགས་ལ་གང་ལྟར་སྔགས་ནང་ལ་ད་གང་ཅེས་པར་ཅིག་བཤད་པ་ཡིན་ན་ནི། དང་པོ་ག་སོགས་རེད། ཀུན་རྟོག་80་མ་འགགས། ཨ་ནི་དེ་ནས་ད་ཀུན་རྟོག་80་འགག་འོང་དུས་ས་ཆུ་མེ་རླུང་རྣམ་ཤེས་དེ་ཚོ་མར་འགག་འོང་དུས་ཨ་ནི་མེ་མེ་བོ་དེ་ཚོ་མར་ཆ་ཚང་ཅིག་བྱས་འོང་དུས་ད་ཐ་མ་དེ་ཨ་ནི་སྣང་བ་མཆེད་པ་དང་ཨ་ནི་མཆེད་པ་བྱས། ཨ་ནི་སྣང་བ་དང་པོ་སྣང་བ་སླེབས་ཀྱི་རེད་བ། ཨ་ནི་མཆེད་པ་སླེབས་ཀྱི་རེད་བ། ཨ་ནི་དེ་ནི་ཉེར་བསྡོགས། ད་ཉེར་བསྡོགས་སླེབས་འོང་དུས་ཙམ་པ། ཉེར་བསྡོགས་དེ་ལ་ཨ་ནི་གསལ་པོ་ ཡིན་པའི་གནས་སྐབས་ཅིག་དང་ཉེར་བསྡོགས་དྲན་པ་ཡོད་པ་དང་དྲན་པ་མེད་པའི་གི་གནས་སྐབས་ཀྱི་ཉེར་བསྡོགས་གཉིས་ཡོད་རེད། ཨ་ནི་འགའ་ཤས་དད་ལོག་འོང་ཡས་དེ་ཨ་ནི་དྲན་པ་མེད་པ་དེ་ཅིག་བྱས་པ་དང་ཨ་ནི་གཞི་ནས་ཡར་སྐྱེ་གནས་སྔར་གྱི་དྲན་པ་དེ་ལ་ཡང་རང་འཇགས་ཅིག་ཡར་གསོས་ནས་ཨ་ནི་སྐྱེ་གནས་ལུས་རྟེན་ད་ག་རང་ལུས་རྟེན་དེ་མ་སྤངས་པ་ཨ་ནི་ཡར་རང་བཞིན་གྱི་རྣམ་ཤེས་དེ་ད་ག་རང་ཡར་ཡོང་ཡས་དེ་ལ་དད་ལོག་འདྲ་པོ་ཅིག་ཐ་སྙད་བཞག་གི་འདུག་ཡིན་ན་ཡང་དེ་ང་ཚོ་གི་དུས་རྒྱུན་ཤི་རེད་པས་འཆི་རེད་པས་ཟེར་ན་ད་ང་ཚོས་བྱས་ན་ཤི་རེད། ད་ལྟ་རྡོག་རྡོག་ཤི་ཚར་རེད། ད་ཡིན་ན་ཁོ་སྐྱེ་གནས་དེ་སྐྱེ་བ་སྔ་མའི་གི་ལས་ཀྱི་འཕེན་པ་དེ་ཤུགས་ཆེན་པོ་ཡིན་པ་དང་དེ་འདྲའི་སྟོབས་ལ་བརྟེན་ནས་ཨ་ནི་དྲན་མེད་དེ་ནི་ཡར་གཉིད་ཚད་པ་ནང་བཞིན་ཚད་ནས་ཨ་ནི་རང་འཇགས་ཡང་སྔར་གྱི་དྲན་པ་དེ་ཡར་གསོས་ནས་ཨ་ནི་ཅིག་དེ་སྐྱེ་གནས་ལུས་རྟེན་ད་ག་རང་ལ་ཡར་ཅིག་སྐྱེ་བ་བཞེས་པ་རེད། འོ་དེ་འདྲའི་ཅིག་ཡིན་ས་རེད་བསམ་གྱི་འདུག་ལགས།